ཚོགས་ནི། རང་བྱུང་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། བླ་མ་རྩ་གསུམ་རྒྱལ་བ་རྒྱ་མཚོ་ཡི། ཐུགས་རྗེ་མཐུ་སྟོབས་བདེན་པའི་རྩལ་ཕྱུང་སྟེ། བཀྲ་ཤིས་ངོ་མཚར་མེ་ཏོག་ཆར་དུ་བསྙིལ། ཀརྨ་པ་ཡི་བསྟན་འཛིན་ཁྱུ་མཆོག་ཆེ། བྱམས་ཆེན་དངོས་སྣང་པདྨ་དབང་ཆེན་གྱི། ཟློས་གར་གཏོང་བ་དོན་ཡོད་སྤྲུལ་པའི་སྐུ། ཉིན་བྱེད་དབང་པོ་བཞིན་དུ་ཞབས་བརྟན་གསོལ། མཁས་བཙུན་བཟང་པོའི་རྣམ་ཐར་ཡོངས་རྫོགས་ནས། ངེས་དོན་གྲུབ་པ་ཡོངས་ཀྱི་རྗེ་བོར་གྱུར། མདོ་སྔགས་ཟབ་དོན་སྨྲ་བའི་སེང་གེ་ཆེ། ཞབས་པད་བསྐལ་པ་རྒྱ་མཚོར་རྟག་བཞུགས་གསོལ། ཕྱི་ནང་བར་ཆད་བདུད་སྡེ་གཡུལ་ལས་རྒྱལ། འཆི་མེད་ཚེ་དང་མཁྱེན་རྟོགས་རབ་རྒྱས་ཤིང་། སྲིད་ཞིའི་དགེ་མཚན་དབང་དུ་འདུ་བ་དང་། དོན་གཉིས་འབད་མེད་ལྷུན་གྱིས་གྲུབ་པར་ཤོག།